ད་བར་སྐབས་ད་ནད་ཡམས་འདི་རྐྱེན་པས་མི་ཐུག་ཡ་དེ་ཏོག་ཙམ་ད་ཅིག་དམ་དྲག་བཟོ་རེད། ད་དཀའ་ངལ་རེ་འཕྲད་བྱས། གོ་ལ་ཁྱོན་ཡོངས་ལ་ཏོག་དབྱིབས་ནད་དུག་གི་རྐྱེན་པས་དུས་ཡུན་ཟླ་བ་5ཡི་རྗེས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དྲ་ལམ་བརྒྱུད་འཛམ་གླིང་གི་ས་ཕྱོགས་གང་སར་བཞུགས་པའི་དད་ལྡན་ཆོས་ཞུ་བ་རྣམས་ལ་བཀའ་ཁྲིད་ཐེངས་དང་པོ་འདི་གནང་བ་དང་། རྩ་བའི་རྒྱུན་ལྡན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་སྐབས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་རྡ་སའི་ཁྲོམ་གཞུང་ཡོངས་རྫོགས་མི་ཚོགས་ཀྱིས་ཁེངས་པའི་རྣམ་པ་ཞིག་མངོན་རྒྱུ་ཡོད་ན་ཡང་། ད་རིང་གི་ཞོགས་པ་བོད་མི་རྣམས་རང་ཁྱིམ་དུ་ཕ་མ་བུ་ཕྲུག་མཉམ་འཛོམས་ཀྱི་ངང་བརྙན་འཕྲིན་གྱི་མདུན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གསན་བཞིན་འདུག་ལ། བོད་མི་ཁག་ཞིག་ལམ་བར་དུ་ཕེབས་པའི་སྐབས་སུ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཁྲིད་རྒྱུན་མི་ཆད་པར་གསན་བཞིན་པའི་རྣམ་པ་དེ་འདྲ་ཡང་མཐོང་རྒྱུ་འདུག། ནད་ཡམས་དེ་གང་མགྱོགས་མགྱོགས་ཐར་བ་ཤོག་གསོལ་བ་དང་སྨོན་ལམ་འདེབས། ཨ་མ་འཛོམས་པ་ལགས་ད་རིང་སྔ་རྒྱུན་དང་མི་འདྲ་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཁྱིམ་མཚེས་ཀྱི་བརྙན་འཕྲིན་བརྒྱུད་ནས་གསན་ཐུབ་པར་བརྟེན། སྐལ་པ་བཟང་པོ་ཞིག་བྱུང་སོང་ཡང་གསུངས་གནང་གི་འདུག། ཞེས་བརྗོད་དེ་དཔེ་མ་སྲིད་དགའ་སོང་ང་བུ། ཀ་ང་རང་མི་བཅུ་ཤོར་སོང་རེད་བ། དེ་ད་ལྟ་ནད་ཡམས་ཞེ་པོ་ཡོད་རེད་འཛམ་བུ་གླིང་ལ། ད་དེ་གང་མགྱོགས་མགྱོགས་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཟེར་ལ། དེ་གང་མགྱོགས་མགྱོགས་ཅིག་དེ་དྲག་རོགས་བྱས་ན་བསམ། དེ་འདྲ་ཅིག་སྨོན་ལམ་ཡང་བརྒྱབ་ཡིན་རེད་བ། རྒྱ་གར་ནང་འགྲོ་འོང་བཀག་སྡོམ་གྱི་གནས་བབ་ཀྱི་འོག་རང་ཁྱིམ་ནང་ཕྱིར་ལོག་བྱེད་མི་ཐུབ་པའི་ཨ་རི་བ་ལོ་རེ་ལགས་ཀྱིས་མགྲོན་ཁང་གི་དྲ་རྒྱ་བེད་སྤྱོད་བྱས་ནས་བློ་རྩེ་གཅིག་སྒྲིམ་གྱི་ངང་གསུང་ཆོས་གསན་བཞིན་འདུག་ལ། ཁོང་རང་ཉིད་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དྲ་ལམ་བརྒྱུད་ཞལ་མཇལ་བྱུང་བ་དེ་ཧ་ཅང་གི་དགའ་པོ་བྱུང་བའི་སྐོར་ལ་འགྲེལ་བརྗོད་དེ་འདྲ་ཞིག་གནང་སོང་། His teachings for me are the most important thing in my life. བར་ལམ་འགྲོ་འོང་བཀག་སྡོམ་གྱི་རྐྱེན་པས་༸གོང་ས་མཆོག་གི་གསུང་ཆོས་ཞུ་ཐུབ་མ་སོང་། འོན་ཀྱང་ད་རིང་བརྙན་འཕྲིན་བརྒྱུད་༸གོང་ས་མཆོག་མཇལ་ཐུབ་པ་དེ་ང་རང་ཧ་ཅང་གི་དགའ་པོ་བྱུང་། ངོས་རང་ཉིད་ཀྱི་མི་ཚེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དེ་ཧ་ཅང་གི་གལ་གནད་ཆེན་པོ་ཡིན་ལ། ད་དུང་ཁོང་གི་གསུང་ཆོས་མང་པོ་ཞུ་འདོད་འདུག། རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དེ་ང་ཚོ་ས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 ོ་གི་ཤག་ནང་ལ་ཡང་མཇལ་ཐུབ་པ་དཔེ་སྐྱིད་པོ་བྱུང་སོང་། རྡ་ས་ཁུལ་ནང་ཡོད་པའི་རིགས་ལམ་སློབ་གཉེར་ཁང་ནང་སློབ་གཉེར་གནང་བཞིན་པའི་ཀོ་རི་ཡ་ནས་ཡིན་པའི་བཙུན་མ་ཇུང་ཨུན་ལགས་ནས་འགྲེལ་བཤད་དེ་འདྲ་ཞིག་ཀྱང་གནང་སོང་། ལོ་གསར་སྐབས་སུ་ཡང་གསུང་ཆོས་ནས་བྱུང་ཡོད་མ་རེད་བ། བྱས་ཙང་དེ་འདྲའི་ཟླ་བ་ཁ་ཤས་ཀྱི་རིང་ལ་གཞི་ནས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་མཇལ་ཡ་དེ་དངོས་གནས་ཧང་སང་ཡ་སྐྱིད་པོ་ཡོད་པ་དང་དཔེ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག། དཔེ་སེམས་པ་སྐྱིད་པོ་བྱུང་། ཞལ་མཇལ་བ་ཙམ་གྱིས་དེ་ནི་འདོད་བློ་ཁེངས་ཀྱི་འདུག། ཚོང་དང་མ་སོང་ནས་ཁེ་བཟང་ཡག་ཐག་ཆོད་བསྟན་སོང་ད། ཡང་བཞུགས་སྒར་ཁུལ་ན་ཡོད་པའི་བོད་མི་གཞོན་སྐྱེས་ཤིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་གྲུབ་པའི་རྗེས་ཁྲོམ་གཞུང་ནང་བཟའ་ཆས་ཉོ་བར་འགྲོ་བའི་སྐབས་འདི་ག་གསར་འགོད་པར་འགྲེལ་བརྗོད་དེ་འདྲ་ཞིག་ཀྱང་གནང་སོང་། ད་ནི་ཞོགས་པ་སྔ་པོ་ནས་ཡར་ལངས་ར་ནི་ནང་གཙང་མ་བཟོ་འདྲ་བྱས་ནས་ནི་༸གོང་ས་མཆོག་ཞལ་མཇལ་ཆེད་དུ་ནི་ད་ལྟ་བར་དུ་ཞལ་རྒྱུན་རིང་པོ་ཅིག་མཇལ་རག་མ་སོང་ར། འོ་དེ་བྱས་ནས་ནི་དཔེ་མི་སྲིད་དགའ་པོ་ཞེ་པོ་ཅིག་སོང་ར། ད་རིང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དེ་སྐད་རིགས་མི་འདྲ་བ་13གྱི་ནང་གསུང་སྒྱུར་གནང་བཞིན་འདུག་ལ། བཞུགས་སྒར་ན་ཡོད་པའི་གསུང་སྒྱུར་བ་རྣམས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་བཞུགས་ནས་གསུང་སྒྱུར་གནང་བཞིན་འདུག། སྐད་རིགས་གཞན་བརྒྱད་ནི་ས་ཁུལ་འདྲ་མིན་ནས་གནང་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།